ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་14་དང་། ཕྱི་ལོ་2022་ལོའི་ཟླ་བ་8་པའི་ཚེས་11་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཟངས་དཀར་བརྒྱུད་དཔའ་གདུང་དུ་ཞབས་སོར་བདེ་བར་འཁོད་པའི་སྐོར་དང་། རྩིས་ལོ་2021-22་ལོའི་སྤྱི་ཁྱབ་རྩིས་ཞིབ་ལས་ཁང་དང་ཡན་ལག་རྩིས་ཞིབ་ལས་ཁང་མ་ལག་དང་བཅས་པའི་རྩིས་ཁྲར་ཞིབ་འཇུག་ཚོགས་ཆུང་གི་ལས་དོན་ཡོངས་སུ་མཇུག་སྒྲིལ་བའི་སྐོར། མོན་གྷོར་སམ་བྷོ་ཊ་གཏན་སློབ་ཏུ་སྨྱོ་རྫས་ལོག་སྤྱོད་སྔོན་འགོག་སྐོར་ལ་སྦྱོང་བརྡར་གནང་བའི་སྐོར། ཡང་མོན་གྷོར་འདོད་རྒུ་གླིང་བོད་མིའི་གཞིས་ཆགས་སུ་རིན་མེད་ཐོག་ནས་མིག་བརྟག་དཔྱད་དང་གཤག་བཅོས་ཀྱི་ལས་གཞི་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ད་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐད་འཕུར་གནམ་གྲུ་བརྒྱུད་ཟངས་དཀར་བརྒྱུད་དཔའ་གདུང་དུ་ཆིབས་བསྒྱུར་གྱིས་གྲུ་འཛིན་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། སྤྱིར་ཁ་སང་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལྕོག་ལམ་སར་ཞི་བའི་ཚལ་ཕོ་བྲང་ནས་ཐད་འཕུར་གནམ་གྲུ་བརྒྱུད་ལ་དྭགས་ལིང་ཤེད་དགོན་གྱི་དབྱར་ཆོས་ཆེན་མོའི་མཇུག་བསྡོམས་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་གྱིས་དགེ་བཤེས་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མའི་བཀའ་ཆོས་བཀའ་དྲིན་སྩལ་ཡོད་པ་རེད། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་རིགས་ཚང་མས་ཞི་བདེ་འདོད་ཀྱི་ཡོད་པར་སེམས་པ་བཟང་པོ་དང་ཕན་སེམས་བརྩེ་སེམས་ནི་ཞི་བདེའི་རྩ་བ་ཡིན་ཅེས་དང་། ངའི་རྒྱལ་ཁབ་དང་ངའི་གཞུང་། ངའི་ལྟ་གྲུབ་ཅེས་བཤད་ནས་འཐེན་འཁྱེར་མ་བྱས་པར་འགྲོ་བ་མི་ཚང་མ་གཅིག་མཚུངས་ཀྱི་འདུ་ཤེས་འཛིན་དགོས་གལ་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཙམ་དུ་མ་ཟད་པའི་སྲོག་ཆགས་ཚང་མ་ལོ་ཞི་བདེ་བྱུང་ན་ཕན་གྱི་ཡོད་རེད། ད་ཞི་བདེ་ཟེར་ཡ་དེ་གཅིག་གི་ཆགས་སྡང་གི་གཞན་དབང་ལ་བཏང་ནས་རང་རྒྱལ་གཞན་ཕམ་ཟེར་ཡ་དེ་སྒང་ལ་འགྲོ་བསྡད་དུས་ཨེ་ནི་འཛམ་བུ་གླིང་འདི་སྒང་ལ་དམག་འཁྲུག་མང་པོ་ཞེ་པོ་བྱུང་བ་རེད། དེ་ཡི་དེ་རང་རྒྱལ་གཞན་ཕམ་གྱི་བསམ་བློའི་ཐོག་ནས་དམག་འཁྲུག་ཡོང་གི་འདུག་ག། ད་ང་རང་ཚོ་འཛམ་གླིང་ཞི་བདེ་ཟེར་ཡ་དེ་ཡོང་ཡག་ལ་ཡ་སེམས་བྱམས་བརྩེ་ལྡན་པ་བྱུང་ན་དངོས་གནས་ཞི་བདེ་ཡོང་གི་རེད། དེ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ག་ཚོད་ཡིན་ན་གཅིག་ཡོད་རེད། བི་ལིན་ག་རོ་ཅིག་ཡོད་རེད། ད་དེ་ཡི་དེ་ཚང་མ་ལོ་ང་རང་ཚོ་གཅིག་གིས་གཅིག་ལ་ང་ཚོ་མི་གཅིག་གྱུར་ཡིན་བསམ་པའི་ཐོག་ནས་གཅིག་གིས་གཅིག་ལ་ཡ་བརྩེ་བ་བྱས། གཅིག་གིས་གཅིག་ལ་རོགས་བྱས། དེ་རེད་རེད། འཛམ་བུ་གླིང་འདི་ཨ་ནི་ག་འདྲ་འཛམ་གླིང་ཤར་ཕྱོགས་པ་ཡིན་ནའི་ནུབ་ཕྱོགས་ལ་བརྟེན་བསྡད་ཡོད་རེད། འཛམ་གླིང་བྱང་མ་ཡིན་ནའི་འཛམ་གླིང་ལྷོ་མ་ལ་བརྟེན་བསྡད་ཡོད་རེད། བྱས་ཙང་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ་གཅིག་གྱུར་རེད་བ། བྱས་ཙང་ད་འདི་འདྲ་ཡིན་དུས་དེ་སྔ་ང་རང་ཚོའི་ངའི་རྒྱལ་ཁབ་ངའི་གཅིག་གི་ད་གཞུང་ཟེར་རོ་ངའི་ལྟ་གྲུབ་ཟེར་བཤད་ནས་ཨ་ནི་འཐེན་འཁྱེར་བྱེད་ཀྱི་འདུག་བ། དེའི་དུས་ཚོད་དེ་ཡོད་རེད། ད་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་བཞག་ནས་གཅིག་གིས་གཅིག་གི་བརྩེ་བ་བྱེད་ཡ། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མི་ཚང་མ་གོ་ལ་འདིའི་སྟེང་འཚོ་སྡོད་བྱེད་ཀྱི་ཡོད་པར་ཤིང་ནགས་འདེབས་འཛུགས་བྱས་པ་བརྒྱུད་སྔོ་ལྗང་ལྡན་པའི་ཁོར་ཡུག་བསྐྲུན་ཐབས་ཐོག་ལ་འབད་བརྩོན་གནང་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། དེ་ཙམ་དུ་མ་ཟད་པའི་འཛམ་བུ་གླིང་འདི་སྒང་གི་ཁོར་ཡུག་སྐོར་ལ་ང་ཚོ་ཡང་ཉེན་ཁ་གསར་པ་ཞིག་སླེབས་ཀྱི་ཡོད་རེད། འོ་ད་དེ་ཤིང་ནགས་འཛུགས་སྐྲུན་བྱེད་ཡག་དང་དེ་ཚོའི་ཐོག་ལ་ཏོག་ཙམ་ཤུགས་རྒྱག་ཡག་བཟོ་རོགས། དེ་ཆོས་ལུགས་སྐད་ཆ་གང་ཡོད་མ་རེད། ང་རང་ཚོ་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོ་གཅིག་འཛམ་བུ་གླིང་འདི་སྒང་ལ་འཚོ་ནས་བསྡད་དུས་ཙ་ནས་འཛམ་གླིང་ག་སོར་བོད་ཀྱི་ཁོར་ཡུག་སྔོ་ལྗང་ཡོད་བསྡད་པའི་ཁོར་ཡུག་དེ་འདྲའི་བྱུང་བ་ཡིན་ན་ང་ཚོ་མི་ཚང་མ་ལོ་ལ་ཕན་གྱི་ཡོད་རེད་བ། སྤྱིར་ལིང་ཤེད་དགོན་ སྐུ་འབུམ་བཀྲ་ཤིས་འོད་འབར་ནི་རི་བོ་དགེ་ལྡན་པའི་གཞིས་དགོན་ཞིག་དང་ལ་དྭགས་ནང་གི་དགོན་པ་རྙིང་གྲས་ཤིག་ཡིན་པ་རེད། ལིང་ཤེད་དགོན་སྐུ་འབུམ་བཀྲ་ཤིས་འོད་འབར་དུ་ཉེ་དུས་ཕྱི་ཚེས་1་ནས་10་བར་ཉིན་གྲངས་10འི་རིང་ལ་དྭགས་དབྱར་ཆོས་ཆེན་མོའི་ཐེངས་བདུན་པ་དེ་ཚོགས་ཡོད་པ་དང་། ལིང་ཤེད་དགོན་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དེ་སྔ་ཕྱི་ལོ་2009་ལོར་ཞབས་སོར་འཁོད་ཡོད་ལ། ད་ལན་གྱི་ཆིབས་བསྒྱུར་འདི་བཞིན་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། རྩིས་ལོ་2021-22་ལོའི་སྤྱི་ཁྱབ་རྩིས་ཞིབ་ལས་ཁང་དང་ཡན་ལག་རྩིས་ཞིབ་ལས་ཁང་མ་ལག་དང་བཅས་པའི་རྩིས་ཁྲར་ཞིབ་འཇུག་ཚོགས་ཆུང་གིས་ཟླ་བ་8་ལྷག་ཙམ་གྱི་རིང་ལ་ཞིབ་འཇུག་གིས་ད་རིང་རེས་གཟའ་ཕུར་བུའི་ཉིན་ལས་དོན་ཡོངས་སུ་མཇུག་སྒྲིལ་ཡོད་པ་རེད། དེ་ཡང་རྩིས་ལོ་2021-22་ལོའི་སྤྱི་ཁྱབ་རྩིས་ཞིབ་ལས་ཁང་དང་ཡན་ལག་རྩིས་ཞིབ་ལས་ཁང་མ་ལག་དང་བཅས་པའི་རྩིས་ཁྲར་ཞིབ་འཇུག་བྱེད་པོའི་ཚོགས་ཆུང་གི་ཚོགས་གཙོར་སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས་དང་། ཚོགས་དྲུང་དུ་ཆོས་རིག་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་སྒྲོལ་དཀར་ལགས། ཚོགས་ཆུང་གི་དྲུང་ཆེ་ལས་རོགས་ཤེས་རིག་དྲུང་གཞོན་ཟླ་བ་ལགས་བཅས་ནས་སྔ་ལོའི་སྤྱི་ཟླ་12་པའི་ཚེས་6་ཉིན་ནས་བཟུང་ལས་དོན་དངོས་སུ་འགོ་འཛུགས་གནང་སྟེ། དབུས་སྤྱི་ཁྱབ་རྩིས་ཞིབ་ལས་ཁང་དང་། ལྷོ་ཕྱོགས་རྩིས་ཞིབ་ཡན་ལག་ལས་ཁང་། བདེ་སྐྱིད་གླིང་རྩིས་ཞིབ་ཡན་ལག་ལས་ཁང་། བལ་ཡུལ་རྩིས་ཞིབ་ཡན་ལག་ལས་ཁང་བཅས་ཀྱི་ཕྱི་ལོ་2021-22་ལོའི་རྩིས་ཁྲ་ཁག་ལ་ཞིབ་བཤེར་དང་བསྐྱར་ཞིབ་སོགས་གནང་སྟེ་ལས་དོན་ཡོངས་སུ་ལེགས་གྲུབ་བྱུང་འདུག་ལ། བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས། དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དགོངས་དོན་བཞིན་ད་རིང་རེས་གཟའ་ཕུར་བུའི་ཉིན་ཚོགས་ཆུང་གི་ཚོགས་མི་རྣམ་པ་ལྷན་འཛོམས་ཐོག་ལས་བསྡོམས་དང་སྙན་ཐོ་དེ་བཞིན་ཚོགས་དྲུང་ལས་ཁུངས་སུ་ཕུལ་འདུག། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་ཉེ་དུས་ཕྱི་ཟླ་7་པའི་ཚེས་26་ནས་28་བར་ཉིན་གྲངས་གསུམ་གྱི་རིང་སློབ་གྲྭ་ཁག་གི་མདུན་ལམ་སློབ་སྟོན་པ་དང་དགེ་རྒན། འཕྲོད་ལས་པ་བཅས་ལ་སྨྱོ་རྫས་ངན་གོམས་སྔོན་འགོག་དང་འབྲེལ་བའི་བསྐྱར་ཞིབ་ཚོགས་འདུ་དང་ཟབ་སྦྱོང་ལེགས་པར་མཇུག་སྒྲིལ་ཡོད་པ་དང་། སྐབས་དེ་ཡི་ཚོགས་བཅར་བ་མོན་གྷོ་སམ་བྷོ་ཊ་གཏན་སློབ་ཀྱི་མདུན་ལམ་སློབ་སྟོན་པ་རྣམ་རྒྱལ་སྒྲོལ་མ་ལགས་ཀྱིས་བདུན་ཕྲག་སྔོན་མའི་རེས་གཟའ་པ་སངས་ཉིན་མོན་གྷོ་སམ་བྷོ་ཊ་གཏན་སློབ་ཀྱི་དགེ་རྒན་རྣམས་ལ་སྨྱོ་རྫས་ལོག་སྤྱོད་སྔོན་འགོག་དང་འབྲེལ་བའི་སྦྱོང་བརྡར་དང་སྤྱན་བསྟར་ཞུས་འདུག། ཟབ་སྦྱོང་དེ་བཞིན་སློབ་གྲྭའི་འཛིན་སྐྱོང་དང་དགེ་རྒན་རྣམས་ལ་སྨྱོ་རྫས་ལང་ཤོར་སྐོར་ལ་གོ་རྟོགས་དང་སློབ་གྲྭའི་ནང་ལ་སྨྱོ་རྫས་ལང་ཤོར་གྱི་དཀའ་ངལ་ཟློག་ཐབས་སུ་དམིགས་པ་ཞིག་རེད་འདུག། ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་བརྒྱུད་ནས་ཨ་རིའི་བོད་ཀྱི་ཐེབས་རྩའི་མཐུན་འགྱུར་འོག་ཉེ་དུས་སྤྱི་ཟླ་7་པའི་ཚེས་8་ནས་23་བར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འཕྲོད་བསྟེན་སྨན་ཁང་གིས་རིན་མེད་ཐོག་ནས་མིག་བརྟག་དཔྱད་དང་གཤག་བཅོས་ཀྱི་ལས་གཞི་སྤེལ་འདུག་པ་དང་། སྐབས་དེར་བོད་མི་གྲངས་109་ལ་བརྟག་དཔྱད་གནང་བའི་ཁྲོད་མི་གྲངས་19་ལ་སྨན་བཅོས་གནང་དགོས་པའི་ལམ་སྟོན་གནང་ཡོད་པར། ཕྱི་ཚེས་25་ཉིན་ས་གནས་འཕྲོད་བསྟེན་སྨན་ཁང་གི་སྨན་ཞབས་པ་གཉིས་ཆེད་གཏོང་གིས་ཁུལ་དེའི་MM ཇོ་ཤི་མིག་སྨན་ཁང་དུ་སྨན་བཅོས་གནང་དགོས་པའི་མི་གྲངས་19་ལ་རིན་མེད་ཐོག་ནས་མིག་གཤག་བཅོས་དང་སྨན་བཅོས་གནང་འདུག་ལ། ད་ཆ་གཤག་བཅོས་ཟིན་པའི་བོད་མི་ཁོང་རྣམས་ཀྱི་གནས་སྟངས་ཡར་རྒྱས་སུ་ཕྱིན་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།